པིབ་འགྲོ་མི་འདུག་ད་འདི་ཡ་ང་ཚོ་ཏར་གུན་འགྲོ་ཞེས་ཤི་ན་ལ། ད་ཁང་པ་འདི་བོད་མ་ཤོར་སྔོན་ནས་རྒྱག་རྒྱུ་རེད་ལ། ད་འདི་ཁང་པ་འདི་ཁ་བ་པུ་ཐར་ཅིན། ད་འདི་བོད་པ་ཡེ་ཤུ་གི་ཨ་ནི་ལྷ་ཁང་རེད་ལ་སྟེ། ད་ཡིག་ཕ་གི་འདི་སྨན་རྩིས་ཁང་རེད་ལ་སི་ར་ལ། ཡིན་ཁྱེད་ང་ཚོ་གི་ཀེམ་ར་མེན། ཨོ་ཚང་མ་ལ་སྔར་བདེ་ལེགས། ཝེ་རི་གལ་ཅེག་ཨབ་ཅིག་བྱེད་ག་འགྲོ་ཡ་ར། ང་ཚོ་དེ་དེ་ཇི་ལྟ་ད་རིང་གི་ངའི་བརྙན་ཐུང་འདི་རེན་ཌམ་བརྙན་ཐུང་ཅིག་རེད། དགོན་པ་ད་འདི་དགོན་པ་མིང་དེ་དགའ་ལྡན་ཐར་པ་ཆོས་གླིང་མོ་ནེ་སི་ཊི་རི། ད་སོ་ཊེམ་པོ་ར་རི་ཀློ་སི་དེ་མཐོང་གི་འདུག་དེ་འདི་རེད། ད་འདི་ནས་ཡར་འགྲོ་ན་ང་ཚོ་གིན་ཡུལ་ཛ་དུ་ལ་ང་ཚོ་སི་ཀ་ལིང་པོང་དོ། འདི་ནས་ཡར་འགྲོ་ན་སྨན་ཁང་རེད་དེ། ཨོ་ད་འདི་ནས་ཡར་འགྲོ་ན་ཌོག་ཊར་གྷ་རེམ་སི་ཧོམ་ཡོད་རེད། མིན་སི་སློབ་གྲྭ་སྐད་གྲགས་གཙོ་བོ་ར། སྔོན་མ་ང་ཚོ་བོད་པ་གི་སྐུ་དྲག་དང་ཚང་མ་སློབ་གྲྭ་འདི་ནས་ཡར་འགྲོ་ལམ་ཁ། འོ་འདི་ནས་ཁྲིད། ད་ང་ཚོ་ད་ལྟ་ཕར་སྨན་ཁང་འགྲོ་འོ་དུས་འདི་ནས་ཕར་འགྲོ་རེད། འདི་ནས་མར་འགྲོ་རེད། ཨ་ནི་ད་སི་མའི་ལི་ར་འདི་ནས་མར། འདི་ནས་མར་རེད། ཨ་ནི་འདི་ནས་ཡར་འགྲོ་ན་ང་ཚོ་ད་སྨན་ཁང་རེད། ཨ་ནི་མར་རེད། ཀྲི་ཤིན་སློབ་གྲྭ་དང་ཨ་ནི་གཞན་པ་ག་རེ། དུར་ཁྲོད་ལ་ཚང་མ་ལི་ལ་སོང་མ་པི་མོ་དེ་མ། ད་དེ་འདི་ཀ་ལིང་པོང་གི་ཆུ་གི་པའིབ་རེད། འདི་ལ་ལྟ་ན་ཧ་གོ་རེད། ཆུ་དཀའ་ངལ་ག་འདྲ་ཡོད་མེད་ད་དེ། ཨ་མ་ད། དེ་ཨ་ལེ། ཨོ་ཡ་ཡ་ད་དཔེ་ས་སྟེ། ད་མྱངས་སྟེ། ཨ་ལེ་འདི་མཆོད་རྟེན་འདི་དཔེ་རྩ་ཆེན་པོ་རེད་ལ། འདི་ཀ་ལིང་མོ། འདི་ག་རེ་རྒན་ལགས། དགའ་ལྡན་ཆོས་གླིང་། དུར་ཁྲོད། ཨ་ལེ་འདི་དུར་ཁྲོད་རེད་ཤག་ཨོ་ཧོ་མཆོད་རྟེན་འདི་དཔེ་རྩ་ཆེན་པོ་ལ། དེ་མཆོད་རྟེན་ཕ་ཡི་ས་རང་ཚོ་རྗེས་ད་ར་མཆོད་རྟེན་འདི། ཨོ་ཧོ་མ་པི་མོ། ད་འདི་ནང་ལོགས་ལ་ང་ཚོ་ཇ་བཟོ་ས་དང་ཚང་མ་ཡོད་རེད་ལ། ར་ཇ་བཟོ་ས་དང་ཚང་མ་ཡོད་ར། ཚང་མ་ཡོད་དེ། ཞོགས་ཀས་ཇ་ཕོར་ག་བསྡད་ཡོང་གི་རེད། སྔ་པོ་ཡོང་གི་རེད། ཨ་ལེ། ཨ་ལེ་འདི་ཁྱེད་རྒྱལ་སྲིད་ཀྱི་ནི། ཨ་ནི་བག་ལེབ་དང་ཨ་ལུ་དང་དེ་ཚོ་ཞོགས་ཀས་ཆུ་ཚོད་3པ་ལ་ལངས་ནས་ནང་ནས་བཟོས་ནས་འཁྱེར་ཡོང་གི་རེད། ཨ་ལེ་ལེ། ཨ་རྒྱལ་ཚ་པོ་བཏང་གི་རེད། དེ་ཚོ་ཚ་ས་བཏང་ས་ཡོད་ར། ཚ་ས་དང་རྒྱལ་སྲིད་ཡོད་རེད། ཨ་ལེ། ཚལ་ཡོད་མང་པོ་བཏབ་ཤི་དེ། ཚལ་དེ་འདྲ་ཡོད་མང་པོ་བཏབ་ཤི། ལ་ད། ཏིས་ཀ། བོད་ལྭ་གསོལ་ག་ཡོང་གི་འདུག་བོད་ལྭ། བོད་ལྭ། བོད་ཀྱི་ལྷ་བོད་ལྭ་གསོལ་ག་དེ་གང་ཇ་བཏང་ཡིན་འདྲ་ཁྱེད་བསང་བཏང་ཡིན་འདྲ་བྱེད། ཨ་ལེ། བོད་ལྭ་གསོལ་ག་ཡོང་གི་འདུག་དེ་ལ་བོད་ལྭ་གསོལ་ག་ལེ་འོ་རེད་ས་ཉི་མ་ཉི་མ། དེང་སང་ཡོད་མ་ལ་ས་རྒན་གོག་ཚང་མ་གྲོངས་ར་མ་འདུས་མོ། སྦལ་པ་ལབ་རེད་སྦལ་པ། སྦལ་པ་རྡོ་དེ་ལ། སྦལ་པ་སྦལ་པ་དེ། ཨ་ལེ་སྦལ་ཀོ་དེ་ཨ་ལེ། སྦལ་པ་འགྲོ་དང་མ་ཚ་རྡོ་དེ། སྦལ་པ་ལབ་རེད། ཨ་ལེ། དེ། ཨ་ནི་ཁྱེད་ཚོ་ངའི་གདོང་པ་མིས་བྱེད་ཀྱི་རེད། གདོང་མང་པོ་སྟོན་མ་ས་རྒྱུན་རིང་པོ་ལས་བྱ་བི་ཌིའོ་ནང་ད་དེ་འདི་ང་འདི་ཀ་ལིང་པོང་གི་འདི་ག་ར་མར་ཀེཊ་འདི་ནི་མ་ཚང་མ་མཐོང་གི་འདུག་འདི་རེད། ང་ཚོ་ཡ་ལྟ་ཡི་དེ་ཅི་ད་ར་ཨོ་ཁེ། ཨ་ནི་ཁ་ཆེ་རེད། སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་བྱས་ད་བ་རེ་འདི་སའི་རེད་རེད། ལྟ་ཡི་དེ་ཅི་ད་ར། ཨ་ལེ་འདི་ནི་མར་འགྲོ་ནས་བ་ཛར་ལ་ད་ཀ་ལིང་པོང་ལ་ག་བ་འགྲོ་ནས་ཁྲུ་ག་ཡོད་མ་རེད་ས་ལང་མ་རེད་ས་ཀ་ལིང་པོང་སི་ལི་གུ་རི་འགྲོ་ཡིན་ན་ལང་ར་ལང་ག་སྙིང་རྗེ་མོ་དེ་རེད། ད་ཨ་ལེ་ཚིག་རྗེས་ཡར་འགྲོ་ན་གཡས་འགྲོ་ནས། གཡས་ལ་སྐོར་ར་བརྒྱབ་ནས་རྨོ་བག་ལེབ་བཙོང་ས་སླེབས་ཀྱི་རེད། གཡས་ལ་སྐོར་ར་བརྒྱབ་ནས་རྨོ་བག་ལེབ་བཙོང་ས་སླེབས་ཀྱི་རེད་ལ། ད་སོ་ཕེ་མོས་ཆགས་ཏེ་ཡང་ཕེ་མོས་ཡུ་ཊུབ་ན་ད་དེ་དར་ཆོན། ཛུ་མ་ལེ་ཡེ་ཛུ་མ་ལེ། ཕ་ཡུལ་མཆོད་རྟེན་ཞིག་ད་དེ་ཧིན་དུ་མང་གལ་དམ་རེད་ལ་ཟེར་ར། འོ་འདི་གི་མཆོད་རྟེན་འདི་གི་འགྲམ་ལ་ང་ཚོ་སྨན་རྩིས་ཁང་ཡོད་ལ་བོད་གཞུང་སྨན་རྩིས་ཁང་ཡོད་ལ་ཟེར་ར། སྨན་རྩིས་ཁང་རྩ་ལ་ནི་དོན་གཅོད་ལས་ཁུངས་ཡོད། སྨན་རྩིས་ཁང་འགྲམ་ལ་དོན་གཅོད་ལས་ཁུངས་ཡོད་རེད་ལ་ཟེར། ད་ང་ཚོ་འོ་དེ་ལ་འགྲོ་ཡ་རེད་ར། དེ་ཚོ་འོ་དེ་དོན་གཅོད་ལས་ཁུངས་འགྲམ་ལ་རྒས་གསོ་ཁང་ཡོད་རེད་ལ་ཟེར། ད་འོ་དེ་ལ་འགྲོ་ཡ་རེད་ང་ཚོ། ཨ་ལ་ཏིས་ཅེལ་སྨན་ཁང་ལས་ཨ་ཚ་ཡོད་ཅེལ་ར། ཨོ་ཁེ། ཁང་པ་ཞིག་དང་ཁང་པ་འདི་བོད་མ་ཤོར་སྔོན་ནས་རྒྱག་རྒྱུ་རེད་ལ། ས་འདི་ཁང་པ་འདི་ཁ་བ་པུ་ཐར་ཅིན་ག་རེ་ཁང་པ་རེད་ཤག་ར་ལ། སྔོན་མ་བ་པུ་ཐར་ཅིན་ལ་ཁྱོད་རང་ཚོ་གོ་ཡོད་རྒྱུ་རེད། བོད་ནང་ལོགས་ཀྱི་ཚགས་པར་དང་ཤོས་ཟེར་ངེས་ར། བོད་ནང་ཁོ་རང་ཚོ་གི་མི་ཚང་གི་ནང་རེད་ལ། ས་འདི་ཁྱོད་རང་ཚོ་ཚ་བོ་མེད་ན། འདི་ཛུམ་བཏང་དང་འདི། ཨོ་ད་ཁྱེད་རང་ཚོ་ང་ལ་ཁ་ངའི་བི་ཌིའོ་འདི་ལྟ་ནས་བསྡད་ཨ་ར། ངས་ད་ལྟ་ང་སྨན་ཁང་འགྲོ་དུས་རྗེས་ལ་མ་དེ་ངའི་བི་ཌིའོ་བརྙན་ཐུང་ནང་སྟོན་གི་སྟོན་གི་བྱེད་འོ་ར། ཨ་ནི་འདི་ཡ་ཁོ་རང་ཚོ་གི་ནང་མི་ཞིག་རེད་ལ་ཟེར་ར། ར་ཕུན་ཚོགས། ནང་མི་ཞིག་རེད་ར་ཁང་པ། མི་རྒྱུད་ཁོ་རང་ཚོ་གི་མི་རྒྱུད་ཀྱི་ཨ་ནི་ཁང་པ་ཅིག་རེད་ལ་ཟེར་ར། འདི་ད་ལྟ་འདི་ཁང་པ་འདི་ར། ཨོ་ཁེ་ཧན་དེ་ཁང་པ་སྙིང་རྗེ་མོ་འདུག་ཡ། འདི་ན་མེ་ཏོག་འགྲོ་འདུག་ཨ་ནི་དེ་འདི་བྱེད་དེ་ར། ཡེ་ཤུ་ལྷ་ཁང་བོད་པ་ཅི། དེ་ད་འདི་བོད་པ་ཡེ་ཤུ་གི་ཨ་ནི་ལྷ་ཁང་རེད་ལ་སྟེ། ད་ཡིག་ད་དེ། Kalimpong Tibetan Church ལ་དོ། དེ་རེད། བོད་པ་ཡེ་ཤུ་གི་ལྷ་ཁང་དེ་དེ། འདུག་སེ་བྱས་ནས་འདི་ནང་ལོགས་འགྲོ་ཡ་རེད་ཤག་དེ་ད་ལྟ་སྒོ་བརྒྱབ་ཤག་ར། དེ་ཡེ་ཤུ་གི་རྟགས་དོ། 1961་ལ་བཙུགས་དོ། ཨ་ནི་དེ། Do not park cars in front of church gate ལ། Thank you ལ། བོད་པ་ཨ་ཅེ་རེད་ལ། དེ་འདུག་སེ་རེད་ཤག་ཉི་མ་ཉི་མ་ཡ་འདི་ལམ་ཁ་འདི་ཚང་མ་ད་ལྟ་ཁང་པ་འདུག་ཁང་པ་ཡོད་མ་རེད་ལ་ཟེར་ར། ཉི་མ་ཚང་མ་དེ་དུས་འདི་རེད་ལ། གར་ཤིང་ནགས་ཤིང་ནགས་ལ་བཟོ་བཞིན་འདི་ལམ་ཁ་འདི་ལ་ཡ་མི་འགྲོ་མཁན་ཡོད་མ་ལ། ཚང་མ་ཞེ་དྲག་ཤོག་གོ་ལ། འོ་བཞིན་གའུ་ཀ་པལ་འདི་ཚོ་ཡ་མ་ཝོག་འགྲོ་ས་རེད་ལ། རོ་མན་སི་འཁྲབ་ས་རེད་ལ། ཉི་མ་ཨ་ཅི་འདི་ཡང་གཅིག་ས་ཆ་གཅིག་རེད་ཤག་ར། ཀ་ལིང་པོང་ཨ་ཅི་སི་ཀྲེ་ཊི་ལ་ཡ་ཌརཀ་སི་ཀྲེ་ཊི་གཅིག་ལིང་ཆ་ས་འུ། ཨོ་ད་དེ་ཛུམ་བཏང་ལ་སྟེ། འདི་ཨིན་ཇི་སློབ་གྲྭ་སྐད་གྲགས་ཚ་བོ་ཅིག་རེད་ལ། ཀ་ལིང་པོང་ཨ་ཅི་ད་དེ་ལ་ཝེག་སིན་རྒྱབ་པའི་རེད་ལ་རྒྱབ་ད། ཨ་ནི་འོ་ཅིན་དེ་ལ་མི་ཚང་མ་ཝེག་སིན་རྒྱག་མཁན་ཚང་ཀ་རེད་ཤག་དེ་ཚང་མ་ཌོ་གསུམ་པ་དེ་རྒྱབ་ཡོད་ས་ར། ཌོ་གསུམ་པ་དེ་ར། གསུམ་པ་བུ་སི་ཊར་དེ། དེ་ལ་རྒྱབ་དེ་ཤག་དེ། 1886་ལ་བཟོས་ཀྱི་ཡོད་རེད་ཤག་ད་དེ། ཨོ་ཧོ། བོད་པ་མང་པོ་འདུག་ཨོ་ད་སྨན་ཁང་ལས་ཕེ་ཏིར་པའི་ལྗང་ཁུ་ཞིག་ད་འོ་དེ་གསར་པ་རྒྱག་རྒྱུ་རེད་ལ། ད་གཞི་ནས་ལས་སོགས་དེ། ཚང་མ་གཞུང་སྨན་ཁང་ཌོག་ཊར་གྱི་ལས་ཤག་རེད་ལ་སྟེ་དེ་ཚང་མ། རྒྱབ་པ་རེད་ལ། ད་དེ་ནས་ཕར་འགྲོ་ན་ང་ཚོ་གཞུང་སྨན་ཁང་གེ་ཊི་ལི་རེད་ཡ། དེ་ནས་ཤོཊ་ཀཊ་ཡོད་ཡོད་ལ་ཟ་ན་ཡ། ཡིན་ཡང་ང་ཚོ་དེ་ནས་མར་འགྲོ་ཡིན་པ། ད་དེ་ལས། སྨན་ཁང་གེ་ཊི་དེ་ནས་ལས་ང་ཚོ་ཤོཊ་ཀཊ་ནས་ཕ་ནས་སླེབས་ཡིན་པ་དེ། དེ་སྨན་ཁང་གེ་ཊི་ཕ་ནས་དེ་ནས་རེད། ཕ་ཡི་དེ་རེད། ཕ་ཡི་དེ་ལས་ཕ་ཡི་དེ་ཡ། A few moments later. ད་ང་ཚོ་ཡ། ག་ལ་བ་རེད། ནང་ལོགས་ལ་ཨེ་འདྲའི་འཚང་ཁ་འདུག་ཡ། ཚང་མ་ཚར་སོང་། མེ་ཌི་ཀལ་ཅེག་ཨབ་དང་ཚང་མ་ཚར་སོང་ར། ཨ་ནི་ད་ང་ཚོ་དེ་ནས་མར་འགྲོ་ཡ་ལྟ་ཡི་དེ་ཅི་ད་ར། ད་འདི་གཞུང་སྨན་ཁང་དང་ཀ་ལིང་པོང་ཨ་ཅི་ར། འདི་MRI སི་ཀེན་བྱེད་ས་རེད་ཤག་དེ་སི་ཊི་སི་ཀེན་དང་MRI འདི་ཚང་མ་དེ་ལ་བྱེད་ཡོད་ས་རེད། གཞུང་སྨན་ཁང་ཨ་ཅི། MRI no cost. Free ག་ལ་རེད། Free, free. 24 into 7 service དེ། CT scan no cost, free རེད། Free, free, free. ད་དེ་འདི་ཅར་ཆི་རེད་ཤག་ར། ཅར་ཆི་འདི་དཔེ་ཡོད་རྙིང་པ་རེད་ལ། ད་2011་ལ་ས་ཡོམ་བརྒྱབ་ར། དེ་དུས་ཏིས་ཅིག་ལུག་ཤག་ར། གཞན་པ་ཨ་ནི་ཅར་ཆི་འདི་ག་ལ་བ་རེད། དཔེ་རྙིང་པ་རེད་ལ་ཟེར་ར། དེ་རང་། འདི་དེ་ལ་གསར་པ་སླེབས་ཤག་གི། ག་དུས་ནས་དགོང་དག་ཡོད་ཡིན་ས་རེད། དེ་ཅར་ཆི། དེ་ནས་ཡག་པོ་དཔེ་མཐོང་གི་འདུག་དེ། ཀ་ལིང་པོང་ཡ་དང་པོ་འདི་ཚང་མ་ཤིང་ནགས་ཡིན་དུས་ག་ལ་དེ་དུས་འདི་ཅར་ཆི་འདི་གཅིག་པོ་ཡོད་རེད་ལ་ཟེར་ར། That means ད་རང་བསམ་བློ་བཏང་ད་ར། ཨི་མེ་ཇིན་བྱེད་ད་ར། ཅར་ཆི་འདི་ཡོད་རྙིང་པ་རེད་ཤག་ཨོ་དེ་འདྲ་རེད་ཤག་འདི་ཀ་ལིང་པོང་གི་བུ་མོ་ཡི་སློབ་གྲྭ་རེད་ཤག་ཡོད་རྙིང་པ་ཞིག་ལོ་100་ལྷག་འགྲོ་ཚར་ཤག་དེ་1890་ལ་འགོ་བཙུགས་དོ། ཨོ་ད་ང་ཚོ་དེ་འདི་ནས་ཕར་ནས་ཡིན་པ་ཡ། ད་དེ་ཀ་ལིང་པོང་གི་མེན་མར་ཀེ་ཊི་རེད་ཟེར་ར། དེ་མེན་མར་ཀེ་ཊི་རེད་ཤག་ཨ་འདི་ནས་ཡར་ཡིན་ན་ང་ཚོ་ལབ་ཀྱི་འདི་10་མའིལ་ད་འདི་ད་10་མའིལ་ར་ཡ། འདི་ནས་ཡར་ཡིན་ན་ང་ཚོ་སོ་ཕ་ན་ད་སློབ་གྲྭ་ད་འོ་དེ་ཆགས་ཀྱི་ཡོད་ར། ང་ཚོ་ཕ་ཡི་ལ་ཀེ་ཧྥེ་ཀོ་ཧྥི་འཐུང་ས་ར། འདི་ངའི་སི་ཊོ་རི་ནང་ད་ཡར་ལྟ་ཡོད་ཀྱི་རེད་ཡ། གལ་སྲིད་ལྟ་མེད་ན་ཡ། ངའི་སི་ཊོ་རི་འདི་སའིཌ་སྟོན་དགོས་ར། ཡང་མིན་འདི་སའིཌ་འགྲོ་ཤེས་ཡོང་གི་འདུག་ད་ར། ད་ང་ཚོ་ཕྱིན་ན་ཇ་འགྲོ་ཤེས་འདུག་ག་འགྲོ་འོ་སོང་ཟེར་ར། དེ་ནི་འགྲོ་རེད་ཤག་ལྟ་ཡི་ཡ། འདི་ངས་GOOTT ཚང་མ་འདུག་ཡིན་ཡ། ཨ་ནི་དེ་ལ་ལག་པ་ཕྱིས་ལེ་ཡིན་ལ། Wash my hands, done. ཨ་ནི་སིན། ཨ་ནི་དེ་ཁྱིམ་དུ་ད་ཕིན་ཚོ། དེ། ནང་ལོགས་སེ་ཊབ་དེ་ཚོ་ཡོད་སྙིང་རྗེ་མོ་འདུག་ཨོ་ཁེ། དེ་ད་ཚ་ས་ཧ་ནི། ཨ་ནི་དེ་ངས་ཅི་ཨའུཊ་ཕིཊ་ལས་ཅི་ཨོ། ཨ་ནི་དེ་དེ་མར་འགྲོ་ད་ང་ཚོ། ཇམ་བལ་ཅོག་ནི་མར་འགྲོ་རེད་ཡ། དེ་ད་གིན་ངས་མང་པོ་སྟོན་གོ་ལ་ས་ཅིག་སྨན་རྩིས་ཁང་དང་། ཨ་ནི་ལས་ཁུངས་དང་ཨ་ནི་རྒན་གསོ་ཁང་དང་དེ་ཚང་མ་ལམ་ཁ་དེ་མ་སླེབས་ཀྱི་རེད་ར། ད་དེ་ཤོ་པིང་ཀོམ་པི་ལེག་སི་རེད་ཤག་ར། དེ་མ་དེ་ད་གིན་དེ་མ་སླེབས་ས་དེ་མཱར་ཊི། ག་རེ་བིག་ཝིལ་མཱར་ཊི་རེད་ཤག་འདི་ཝན་ཝེ་རེད་འདུག་ད་གལ་སྲིད་ཧ་གོ་མེད་ན་ཝན་ཝེ་ར། དེ་ནི་ཝན་ཝེ་ར་ཚུར་ཡོང་ཡ་རེད་ར། མ་ཕར་འགྲོ་ཡ་དེ་ཡོད་ཕར་ཕྱོགས་སའི་ལམ་ཁ་ནས་ཡོད་རེད་ཡོ། འོ་དེ་རེད། ད་དེ་ཅོག་འདི་ལ་ཇམ་བལ་ཅོག་ཡོད་ཅོག་ཇམ་བལ་ཅོག་ཨ་ལེ་ཀེ་པི་གེ་ཊི་དེ་ལཱསི་སི་ཊོབ་རེད་ལ་ཟེར་ར། ཀེ་པི་གེ་ཊི་བ་ལ་ར་ལ། དེ་ནི་ཕར་འགྲོ་ན་དེ་ནི་ཁ་ཅིག་ཨ་ནི་སི་ལི་གུ་རི་སའིཌ་ལམ་ཁ་དེ་ནི་མ་རེད་ར། དེ་ལྟ་ནས་པའིབ་ཨིན་ནས་མང་པོ་འདུག་དེ། འདི་པར་འདི་ཚང་མ་རེད་ཤག་དེ། ཀ་ལིང་པོང་ལ་པའིབ་འདུག་པའིབ་ཚང་པོ་ལྟ་ནས་དེ། ཡང་ལ་ར་ཤན་བཙོང་ས་མི་མང་པོ་འདུག་ང་ཚོ་གཉིས་ཧང་མ་ཟ་ཡ་ད། མགྱོགས་ར་མགྱོགས་ར། ཨ་ནི་འོ་དེ་བརྙན་ཐུང་བཟོས་རྒྱུ་བཟོས་རྒྱུ་ནང་ལྟ་ད་ར་རང་ཚོ་ལྟ་ཡི་དེ་ཞིག་ད། ད་དེ་སྨན་སྣ་དཔེ་མང་པོ་འདུག་ཤ་ཕ་ལེ་སབ་ཅི་མོང་ངེ་ལ་ཕིང་ཙོང་ངེ། དེ་ལ་ལ་ཕིང་ལོག་ལོག་ག་འདུག་དེ། ད་དེ། ཞིམ་པོ་དེ་ལྟ་འོ་ར། སིགས། སིགས་50། ལྕགས་འདུག་ཁོ་ཡོད་ཡ། ང་ཚོ་450་དེ། ཁ་ཅིག་གུ་དུང་དེ་ཉོས་ཡོད་པ། ནང་ལོགས་པུར་ཟེར་གྲོ་གྲོ། འཇམ་ཡོད། ཨོ་ཁེ་རེ་སི་ཡ། དེ་མ་དང་པོ་ཟ་བ་རོ་དིན་ཟེར། ལ་ཕིང་དང་ཨ་ལུ་མིག་སི། ཡོད་མ་དེ། अर्को छैन। ལ་ཕིང་ཞིམ་པ་འདུག་དེ་ལས་ད། ལ་ཕིང་ཞིམ་པ་འདུག་ར། བང་ཕིང་ལ་འདི་ལ་བང་ཕིང་། གཅིག་མ་འདི་མེད་ས། ཨ་ལུ་ཞིམ་པོ་འདུག་ཨ་ལེ། ཨ་ལུ་བླུགས་རྒྱུ་འདུག་ཨ་ཡ་ཕ་ཡི་ཁྱི་ཨེ་འགྲོ་བར་ལྷ་ཞེ་ཡ། འདི་ང་ཚོ་ཞེས་སྐད་འདྲ་ཞིག་ནི་ཟེར་ཡ། ཨོ་བ་ཉ་འདི་ཉ་ཟ་རེད་དེ། ད་འདི་ནང་ཡང་ཆང་ས་ཆང་ས་དང་ཚང་མ་འདི་ནང་ཡོད་ར། ཚོང་འདུས་དང་ཆང་ས་རྒྱག་ས་ཚང་མ། ཚོང་འདུས་མལ་ཊི་པར་པོ་སི་རེད་ད། ཚོང་འདུས་ཚོགས་ས་ཆང་ས་རྒྱག་ས་ཨ་ནི་མ་ཎི་ལྷ་ཁང་ཚང་མ་རེད་ད། འདི་གང་ང་ར། ག་རེ་ཡོད་འདི་གང་ལྷ་ཁང་། ལྷ་ཁང་ཨ་ནི་འདི་གང་རེད་ཤག་འདི་ཐབ་ཚང་རེད། ཨ་ནི་ད་ལྟ་སྒོ་རྒྱག་ཡོད་ར། ད་ལྟ་སྒོ་རྒྱག་ན་ཚ་ཚང་རྐྱེན་གྱི་ནད་ཡམས་ཀྱི་རྐྱེན་གྱིས་ར། ནད་ཡམས་ཀྱི་རྐྱེན་གྱིས་མ་རེད། ད་རྒྱག་གི་མ་རེད། ཨ་ལེ་ནད་ཡམས་རྐྱེན་གྱིས་མ་རེད་ཤག་ཨེ་འདྲ་རང་ད་ལྟ་སྒོ་རྒྱག་ཡོད་རེད་ལ་ཟེར། ཡིན་ཁྱེད་ང་ཚོ་གི་ཀེམ་ར་མེན། ཨ་ལ་འདི་ངའི་ཨ་མ་ལྷ་མོ་ཚོགས་པ་ནང་ཡོད་ར། ལྷ་མོ་ཚོགས་པ་ནི་ཚོགས་ཁང་དུ་སྟེ་འོ་ས་ལྟ་ཤག་ང་ཚོ་རིང་ཊུར་གའིཌ་ཨ། ཨ་ལ་འདི་འདི་རེད་ཤག Kalimpong Tibetan Opera Association དེ་ད། ཀ་ལིང་པོང་། 2009་ལ་བཟོས་ཤག་ཀ་ལིང་པོང་ཟློས་གར་ཚོགས་པ། ཟློས་གར་ཚོགས། ལ་ག་ལ། ཀ་སྦུག་ལྷ་མོ་ཚོགས་པའི་སྦྱོང་བརྡར་ཁང་། སྦྱོང་བརྡར་ཁང་མིན་ད་སོ་སོ་གི། ད་བི་ཌིའོ་རྒྱག་གི་ཕེབས་ཤག་ལ་ད་ཀེམ་ར་མེན། ཨ་མ་ལགས་སྐད་ཆ་ཞིག་ད་དེ་ནི་ཡ། གཡུ་ལོ་བཀོད། ང་ཚོ་གཡུ་ལོ་བཀོད་རྒན་གསོ་ཁང་། གཡུ་ལོ་བཀོད་རྒན་གསོ་ཁང་། གཡུ་ལོ་བཀོད་རྒན་གསོ་ཁང་རེད་ལ་ཟེར་ཏེ། གཡུ་ལོ་བཀོད་རྒན་གསོ་ཁང་། ཀ་ལིང་པོང་གི་རྒན་གསོ་ཁང་། ད་འདི་ནི་མ་ཕེབས་ཤག་ལ་ཟེར་དོན་གཅོད་ལས་ཁུངས་སྟོན་དགོས་ལ་ཟེར་ར། ད་ད་གིན་དགོན་པ་ཁོ་ཡི་དགོན་པ་འདི་ར། མ་ཎི་ལྷ་ཁང་སྒང་འདི་རེད་ར། སྒང་ལ་བསང་གསོལ་གཏོང་གི་རེད། ཞོགས་གཅིག་ལ་གཞོན་ནུ་ལས་ཁུངས་ཡོད་རེད། ཞོགས་གཅིག་ལ་བུད་མེད་ཚོགས་པ་ལས་ཁུངས་ཡོད། ཞོགས་གཅིག་ལ་ག་རེ་ཡོད་ལེ། གཞོན་ནུ་ལས་ཁུངས། གཞོན་ནུ་ལས་ཁུངས་དང་བུད་མེད་ཚོགས་པ་ལས་ཁུངས་ཡོད་ལེ་སྒང་ལ། ད་ང་ཚོ་ད་ལྟ་ག་པར་རེད། དོན་གཅོད་ལས་ཁུངས་ལ་དེ་འགྲོ་གོ་ད་ལ། Settlement Office ཀ་ལིང་པོང་ལ། ཨོ་ཕིས། Settlement Office ར། Office hours ལ་ཚང་མ་བྲིས་ཤག་ལ། ལས་ཁུངས། ཨ་ནི་ཕ་གི་དེ་སྨན་རྩིས་ཁང་རེད་ལ་ཟེར་ར། ལག་པ་བཙུགས་དགོས་ཤག་ཨ་ནི་ངས་ད་གིན་ངས་སྨན་རྩིས་ཁང་སྟོན་འགྲོ་དེ་སྨན་རྩིས་ཁང་རེད་ར། ནང་ལོགས་ད་འགྲོ་ཡ་མེད་ད་ལས་ཀ་མི་འདུག་ར། ཨ་ནི་འདི་མི་ཚེ་གང་ལེ་ཤ་རེད། ཨ་ནི་ད་གི་གང་ནི་མ་གང་གང་མ་ནི་མང་གལ་དམ་ལེ་བ། འོ་དེ་ཕ་གི་དེ་ནི་མ་རེད་ལ། དེ་ནི་ཕ་དེ་རེད་ལ། མང་གལ་དམ། དེ་ཤོད་དེ་ལ་ད་དེ་ཤོད། ཕ་གི་དེ་མང་གལ་དམ་ཡིན། ད་དེ་དེ་ནི་མ་མཐོང་ཏིས་ཡག་ག་མཐོང་གི་ཡོད་རྒྱུ་སྨན་རྩིས་ཁང་གི་ཡ། ཨ་ནི་སྨན་རྩིས་ཁང་དང་སྨན་རྩིས་ཁང་ལེ་ཤ་ང་མཐོང་གི་འདུག་སྨན་རྩིས་ཁང་དང་སྨན་རྩིས་ཁང་ལེ་ཤ། ཕ་ཡུལ་བ་ཡོད་དེ་མང་གལ་དམ་ལ་ས་བ། འོ་དེ་ཕ་དེ་ཁ་མང་གལ་དམ་ལ་ན་ཁ་རེ། དགོན་པ་དེ་ལྷ་ཁང་དེ་གི་མིང་། ཨ་ལེ་ལེ་ལེ། ལྷ་ཁང་ར། རྒྱ་གར་ལྷ་ཁང་ར། རྒྱ་གར་ལྷ་ཁང་འོ་དེ་གི་མིང་རེད་ལ་ས་ར། ཨ་ནི་དོ་ཕྱིར་ངས་ཚང་མ། དེ་གི་མང་གལ་དམ་གི་ལྷ་ཁང་ཆེ་ཤོས་ཀྱི་ཡན་ལག་དེ་ག་བ་རེད་ཟེར་ན་བལ་ཡུལ་ལ་ཡོད་རེད་ཟེར། ཨ་ལེ་ལྷ་ཁང་ཆེ་ཤོས། ཀོ་ཤི་པ་ཏི་ལ་ཟེར་གི། ཀོ་ཤི་པ་ཏི། ཀོ་ཤི་པ་ཏི་མན་དིར་ལ་ཟེར། ཀོ་ཤི་པ་ཏི་མན་དིར། དེ་གི་ཡན་ལག་དེ། དེ་གི་ཡན་ལག་དེ་རེད་ལ། བྷ་རན་ཆི་གཅིག་དེ་རེད་ལ། ཨོ་ཁེ། ད་མང་པོ་འདྲི་ཤེས་གི་ཡིན་རང་། རང་སི་ཏི་བ་ར་ལ་ངས་སྟོན་ཡ་ར་ན་སྟོན་གོ་མེད་ན་ལ་ང་བ་ར་ལ་ནི་བརྙན་ཐུང་འདི་ཨ་ནི་ངས་ཀྱི་མཇུག་སྡོམ་བཟོས་འོ་ར། ཏེ་དེ་ཕྱི་ད་ར། དེ་ནི་ཡ་ཤར་ག་འགྲོ་བར་ཐང་ཚོ་ཡ་གང་ལོ་འགྲོ་ཆི། དེ་ནི་ཡ་ཤར་ད་ར། ད་ལ་ས་ཆ་ད། ནེ་པཱལ་ལ་ནེ་པཱལ་ལ། ངའི་མགོ་བ་ལ་གཅིག་ཡོད་ལེ་ཞྭ་མོ། མ་ཡོད་དང་ཡང་མ་ཚོགས་ཤིག་ཡོད། ཁ་རེ་གཅིག་པིག་ཁ་རེ་བི་དུ། གཅིག་བྱས་ན་ཐམ་ནེལ་ཞྭ་སིར་ད་ཡང་ཧ་གོ་ཡ་མར་ད་ཡང་། ཨོ་ལེ་ཅ་ཏེ་དེ་ཆུ་ར། དེ་ཡ་དེ་ཕ་ཞྭ་ཤི། ད་དེ། 550 ཟེར། 550། ཡག་པོ་འདུག་ཡོ། ད་དེ་ཅ་ལག་ཡོད་མི་འདུག་ཁྱོད་མིན་རྫུན་མ་ད་ལེན་པ། ཨ་ནི་ནེ་པཱལ་ནས་ལེན་མ་སོ་ལ། ཨ་ནི་དེ། དེ་ལ་དེ་གུ་མ་ང་ཚོ་བྲིས་ཤིག་ལ་ཀ་5400་བྲིས་ཤིག་ད་ཅག་ཡོད་གྱུར་ད་5400་རུ་ཨ་མ། ཡིན་ན་ཡང་ཕ་ལ། འདི་ག་རེ་ང་ཚོ་ཅིག་འདི་ཅིག་ཡ་སྤོན་ཊ་འགྲམ་ལ་ཅིག་ཡོད། ཤ་བཙོང་ས་རུ་ས་རམ་པུར་རོ། ས་རམ་པུར་ལ་ཁེ་ཡོད་གྱུར་ར་དེ་བ་ལེ། ཤིང་ང་ཅ་ལ་ཚུ་ར། འདི་སྙིང་རྗེ་མོ་དེ། ད་བོད་པ་ཅ་ལག་ཉོ་ས་ཚང་མ་འདི་རེད་ཤག་ད། ད་འགྲོ་ད་འགྲོ། འདི་ན་ཚང་མ་ཆེ་ཟེར་རེད། ཁ་ལག་ཟ་འགྲོ་ཁ་ལག་ཟ་ཨ། ལྷ་ས་ཚོགས་ཆུང་བ་ཅི་རང་བོད་པ་ཡུལ་མང་ཆེ་ཡ་དེ་མ་ཡ། འདི་རེད་ཤག་ཨོ་ད་ང་ཚོ་དེ་ཁ་ལག་ཟ་ས་ཡིན་པ་ཨ་ནི་དེ་ཨི་ལེག་ཊོ་ནིག་ཤོབ་ལ་སླེབས་ར། ཨ་ནི་དེ་ང་ཚོ་ནང་ང་ཅིག་གྲང་ལོ་དེ་འདུག་ཡ། 100000་རེད་ཤག་ཡིན་སྒོར་མོ་ག་ཚོད་འདུག་4000་མ་གཏོགས་100000་རེད་ཤག་དེ་ཡ། ཁ་སང་ཉི་མ་ང་ཚོ་ངའི་ནང་ང་ཅིག་བློག་ལྟ་མེད་ན་ལྟ་ད་ར་རང་སོང་ན་གྲང་ལོ་ལྡི་ལི་རེད་ལས་བྱ་མང་པོ་ཐབ་ཚང་ནང་ཡོད། འདུག་བྱས་ནས་ད་རིང་གི་ངེད་ཀྱི་བརྙན་ཐུང་འདི་གྲུབ་པ་ཡིན་ར། ཨ་ནི་ངེད་ཀྱི་རྗེས་བརྙན་ཐུང་འདི་ལ་མཇལ་ཡོང་ལ་ར། ཨ་ནི་ངའི་གདོང་པ་གསར་པ་ཡིན་ན་ཨ་ནི་སབ་སི་ཀ་རའིབ་བྱེད་རོགས་བྱེད་ཡོད་པ་རེད། འདི་ས་ལས་ཡོད་རེད། ལགས་སོ། བཱའི་བཱའི། ཨ་ནི་ལྟ་ཡི་རེད་ཞིག་ར། ཨ་ནི་ཀ་ལིམ་པོང་དང་མཇལ་ཡོད་མང་པོ་དཔེ་དེང་གི་དེང་གི་ཞིག་གོ། ཨོ་ཁེ། བཱའི་བཱའི།